གནམ་གཤིས་ད་ཝའོ་རེད། ད་ངའི་ལ་ས་ང་བུ་མཉམ་དུ་ཡོད་ལ་ས་དེ། ཏན་ཏན་ངའི་བུ་དེ། ང་གཅིག་པུ་ད་ཅི་བི་ཌིའོ་རྒྱག་ར་ངའི་བུ་ཡོད་མ་རེད་བསམ་མེད་ཅག་ངའི་ཡོད་མ་རེད་ལ་ཕྱིན་པ། ཨོ་དེ་གི་ཨ་མ། རླུང་བུ་འདི་འདྲ་རྒྱག་དུས་ད་རེས་གནམ་གྲང་མོ་ར་ཞིག་འདུག་ད་ང་ཚོ་ཕ་ནས་ཟ་ཁང་ནས་ཕྱིན་ནས་ཕ་གི་ཊེན་ཐག་འགྲོ་རེད། ཨ་སྟོན་གི་སྟོན་གི་བྱེད་དགོས་དགོས་ཚང་མ་ལ། ང་རང་ཊེན་ནས་མར་བབས་ཡིན་པ། ཨ་ནི་ད་ཊེན་ལ་ལྟ་ད་དེ། ཞལ་ལག་ཅིག་ལྟ་དང་པོ། ཊེན་ནས་མར་བབས་ཡིན། ཨ་ནི། དེ་ནས་མར་ད་ལྟ་ང་ཚོ་ད་རེས་དམིགས་བསལ་དེ་བྱས་མ་ང་རང་གཉིས་ལྷོད་ལྷོད་བྱས་ནས་ཊའིམ་སི་པེན་བྱས། ཨ་ནི་ད་ལྟ་ stop by coffee shop popular བྱས་རེད། འོ་དེ་ལ་ཅིག་འགྲོ། ཨ་མ་ང་གཉིས། ཡང་ཊེན་རུཊ་ལྟ་ཡ་རེད། ང་ད་ཅེ་ཤི་ངོ་མ་ད་དེ་ངེད་ཀྱི་དེ་མེབ་དེ་དང་ཁོ་གི་ལྟ་བོ་རེད། ས་ཆ་གཞན་པ་ཅིག་སླེབས། ས་ཆ་གསར་པ་ཅིག་ལ། Cafe Popular རེད་དེ་བ་ལ་ཚང་མ། ཡིན་ནའི་གེ། ཡ་དེ་ལ་ཡོད་འཇོག་བྱས་ན་མོ་སྙིང་རྗེ་དྲག་དེ་འདྲ་འདུག་གནམ་གཤིས་ད་ཡ། དེ་ཡང་འཇོག་ས་རེད་ཤག་གནམ་གཤིས་ཚ་ཐིང་ངེ་རེད་མ། ང་ཚོ་ཕ་ནས་གྲང་ཐིང་ངེ་རོ་ཞིག་ད། ང་ཚོ་ཕ་ཡོང་དེ་ལ་བིལ་ཌིང་མང་པོ་འདུག་སོལ་ལ། འདི་སོལ་ད་རེད་ད་ར། དེ་ནས་ཀྱི་དེ་ལ་ར་ཡང་འཇོག་ས་རེད། གནམ་གཤིས་བེད་ཅན་ཆགས། གནམ་གཤིས་ཡང་གྲང་མོ་དེ་འདྲ་མི་འདུག་ཡ། འཇོག་སོར་བཞག་འདི་ཀོ་རི་ཡ་འདི་ལ་མཐོང་མི་འདུག ज़रूर कुछ गड़बड़ है। ཨ་མ། ज़रूर कुछ गड़बड़ है। कोरिया में पता नहीं चलता है। मौसम कब बदल जाता है। है ना? है ना जी? ཨིན་ཇི་དེ་ཚོའི་ད་ལྟ་ཕ་གི། སོ་ཁང་ཚོ་གི་སི་ཊལ་ཚང་མ་ལུག་ལུག་རོ་གྱོན་ནས། སི་ཊལ་རེ་ཅེན་ཇི་བྱེད། སྙིང་རྗེ་ཆེ་དེ་འདྲ། Cafe store ཡ། ཨོ་ཀིམ་ཉག་ཧོ། ད་ཀེ་ཧྥེ་དང་དེ་ཤི་ས། ད་ཁོ་རང་ཡང་ལོགས་ཀ་འགྲོ་རེ་བྱས། དེ། Oh, this is totally different. ས་ཆ་ཡང་སྙིང་རྗེ་མོ་ཅིག་སླེབས་ད། ཀོ་རི་ཡ་གི་ས་ཆ་འདི་ཚོ་ད་ར་དྲང་པོ་བཤད་ན། དེ་ཞིག་ཡང་ཝི་ལེཇ་ཊའིབ་འདྲ་བོ་འདི་ཚོ་ཡང་སྙིང་རྗེ་མོ་འདུག་ད་ར་ཝི་ལེཇ་དཀྱིལ་མ་དཀྱིལ་མ་ཝི་ལེཇ་ཆེ་མང་པོ་འདུག་དེ་སི་པེ་སི་འདུག་ད་བས་ཁྱོད་ཚོ་སུ་ཁ་ལག་འགྲོ་བཟོས་བྱས་ན། བྱས་ལ། སེ། སྙིང་རྗེ་ལེ་དེ། ཝའོ། སྙིང་རྗེ་ལ། སྙིང་རྗེ་ལ། ཉ་དེ། སྙིང་རྗེ་ལ། ཝའོ་དེ་ལ། ཤེས་འགྲོ་ས་སྙིང་རྗེ་ལེ། ཨ་མ། ཝའོ། What a beautiful. སྙིང་རྗེ་དྲགས། ཨོ། ཇུ་ད་བཞག་གོ་ད། ཨོ། དེ་ཟུར་ཚང་མ་ཀེ་ཧྥེ་རེད། ཨ་ལེ། ཉ་སྙིང་རྗེ། ཟུར་ཚང་མ་ཀེ་ཧྥེ་རེད་ཀེ་ཧྥེ། སྙིང་རྗེ་ལ། རྗེ་ལེ། ཨ་མ་ཡི་བསྡད་ས་གཅིག་རེད་ར་སྟེ་བསྡད་ཤག་སྙིང་རྗེ་ལ། འདུས། ཨོ། ཨོ་དེ་དེ། དེ། སྙིང་རྗེ་ལ། དེ་ལ་ར་ཀེ་ཧྥེ་ད་ད་ཧོན་ཏེ་སྙིང་རྗེ་མོ་ཞིག་ལས། First time in life, life in first time དེ་ནི་ངའི་བུ་བེ་རེ་སྙིང་རྗེ་first time། ད་ད་ག་འདྲ་སྙིང་རྗེ་མོ་ད་ཨ་མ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 ། དེ་ས་ལ་དེ་ས་དེ་ཨ་མ་ང་གཉིས་ད་ད་ཀོ་ཧྥི་ཨོ་ཌར་བྱས། དེ་བླིང་ཞིག་ར་ནི་ཀོ་ཧྥི་ལེན་ག་འགྲོ། དེ་སྙིང་རྗེ་དེ་ས་སྟོང་པ་འདྲ་ཞིག་ལ། ནང་ལོགས་བསྡད་ས་བེ་འདུག་ར་ཡང་ཨེ་འདྲས་བྱིན་བསྡད་ས་ཡི་འདུག་ད་སྙིང་རྗེ་དྲགས་རྐུབ་བཀྱག་རྐུབ་བཀྱག་ལ་ནི་ས་ལ་བསྡད་ཤི། མ་གི་ད་དེ་སྙིང་རྗེ་མོ་བསྡད་ཤི། བསྡད་དེ་ཡོ། དེ་རྐང་པ་བརྐྱངས། དེ་ལས་ཕྱིན་ནས། ཀོ་ཧྥི་ཁྱེར་ནས། ཨེ། ཀོ་ཧྥི། Thank you མ་ཚེ་རིང་། ད་ཤི་ནི་འདི་ཆགས་ལོ་བར། ཨོ་ཧོ། Yummy. ཀོ་ཧྥི་འཐུང་ས་ལོ་ཀེ་ཤན་སྙིང་རྗེ་མོ་ཞེ་པོ་ཅིག་ཁྲིད་ས་ནོར་གི། སྙིང་རྗེ་ལ་བེམ་བུ་ཡོད་ཡོད། སི་ཊའིལ་ཡོད་ར་དེ་འདྲ་རེད་འདུག་ལེ་འདི། སི་ཊའིལ་དོ། This is me. དུང་ཟེར་སྟའོ་དེ་འདིར་ཤི་ཁང་པ། དེ་ནོ་ཨ་འདྲ་ཕེས་དོ་སུ་ཤི་ཏེ། ནམ་རྒྱུན་དང་ད་ཁོ་མི། ཁྱིམ་དོ་རོ་ཤི་ཏོ་དེ་སེལ་མང་པོ་ཤུ་ཤི་ཏོ་ད་རེ། ཕེས་དོ་ཅི་རེ་ཤི་ཁོ་རང་སུ་ག་ཅི་མ་ཤི། ཨ་མའི་བུ་དེ། ད་རེས་ཁོང་ཚོ་རོ་སི་དཀར་པོ་རོ་ཤི་ཁྱི་ནི་གང་ཤི་ག་རེ་ཡིན་ན་ཅིག་ཡིན་ས་རེད། ཀེ་ཧྥེ་ཅིག་ཅིག་སྙིང་རྗེ་འདུག Sorry. དེ་ཀེ་ཧྥེ་དེ་སྙིང་རྗེ་ལ། ཀེ་ཧྥེ་དེ་སྙིང་རྗེ་ལ། ད་ག་ཤི་སྙིང་རྗེ་ལེ། ཨ་མ་ཀོ་ཧྥི་ག་ཅི་ད་སྙིང་རྗེ་ལེ། ཝའོ་སྙིང་རྗེ་བྲལ་དེ་འདྲ་འདུག་དེ་ལ་ད་ཀེ་ཧྥེ་ད་ར་བསྡུར་ས་སྐོར་མི་འདུག་ཀེ་ཧྥེ་ད་བསྡུར་ས་སྐོར་མི་འདུག་ཆེ། ཨ་མའི་བུ་འགྲོ་དེ་ད་དེ། This is me. ཀེ་ཧྥེ་ད་ཅི་རེ་ཅིག་ཡིན་མདོག་ཁ། ད་ནའིཊ་ཀ་ལབ་ག་ཅི་ལ་ང་ཅི་འོ་དེ་ལ་འགྲོ་ར་ཉིན་ཞོགས་ཀས་དེ་ཀོ་ཀེ་ཧྥེ་ག་ཅི། ཀེ་ཧྥེ་ག་ཅི་དེ་ཡོད་འོ་དེ་ལ་འགྲོ་གོ་འདུག་ཀེ་ཧྥེ་ད་གཅིག་ལ་གཅིག་ཡིན་མདོག་ཁ་འདུག Oh my gosh. བསྡུར་ས་མི་འདུག་ད། ཀོ་རི་ཡ་ལ་ཀེ་ཧྥེ་ད། ཝའོ་རེ་ཤི་ཝའོ། སོ་པར་གྱི་ང་གཉིས། It's a memories. དང་པོ་ཨ་མ་ཁྲིད་དགོས་རེད། ཨ་ང་གཉིས་དེ་ཁྲིད་དེ་རེད། དགོས་ཀྱི་ཁྲིད་དེ་ཤག་པ་མ་ཁྲིད་དེ་ཤག་མ་ཁྲིད་དེ་ཤག་ཡིན་དེ། མེ་མོ་རིས་པར་ཅིག་ཡིན་དྲན་གསོས། དེ་ཧོན་དེ་འགྲོ་དང་བཟོ་གོ་རེད་ལྟ་གོ། Let's see. Still in process. ད་ཚ་དྲོ་འགྲོ་བརྗོད་སར། ཚ་དྲོ་འགྲོ་འདུག་ད། དེ་ཕི་གེ། བྱེད་ས་རྐྱང་རྐྱང་བྱ་དེ། བ་པི་ཁྱོད་བྱེད་ས་རྐྱང་རྐྱང་། ཚོ་གི་ཕོ་ཊོ་ཤུཊ་ཚར་ས་ཨ། ལ་ན་དེ་ཀར་ཊུན་བྲིས་ད། ཞིམ་ཉོག་གོ་ས་ཚང་། Thank you. ད་ང་ཚོ་དེ་པར་རོ་བཟོས་ཚང་མ་བྱེད་ས་ར་བ་པི་ཁྱོད་ཟ་ས་ཨེ་འདྲ་ཆེན་པོ་ཞིག་འདུག Thank you. ས་ཨེ་འདྲ་ཆེན་པོ་ད་ད་མི། མི་ལ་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 ཨ་མ། ཀྲན་ས་སར། ཚང་མ་དེ། Here we go. ཨེ་ཤ་ཏ་རེ་ལེ། ར་མ། ཀོ་རི་ཡ་ལ་སླེབས་ཚར་བ་ན་ར་བ་པི་ཁྱུ་མ་ཟ་ན་ག་ལ་འགྲིག་བ་པི་ཁྱུ་ཨ་ནི་ཏི་ཤི། མ་གཏོང་ལེ་ད་ད་དེ་ད་དེ་ལས་ར་without alcohol གཏོང་གི་འདུག་བས་དེ་ཧེ་ནི་ཀེན་ཛི་རོ། དེ་ལ་ཡང་འདིར་བཞག non alcohol རེད་ཤག་ཡག་པོ་འདུག་ད་བ་པི་ཁྱུ་དང་ཟ་ས་གཉིས་ཀྱི་དེ་ཕེ་ཤལ་འདྲ་བོ་བྱེད་བྱེད་ར་གདོང་པ་གདོང་པ་ཁོ་ར་ཚང་མ་གང་ཞིག་ཡོད་ར་ཡ་བའི་ཆགས། ཨ་མ། ཨ་མའི་བུ་དེ་ཤ་བཀྲ་དེ། གདོང་པ་ཚང་མ་ཡོད་རོགས་ཡ་ཆགས་སོང་ལེ། ཕེ་ཤལ་རོགས་བྱེད་བྱེད་འདྲ་མི་འདྲ་བྱེད་དེ་ར། ས་ཆ་སྙིང་རྗེ་མོ་ཞིག་སླེབས་སོང་། ས་ཆ་སྙིང་རྗེ་མོ་ཞིག་སླེབས་སོང་སྟེ། ད་ཀོ་རི་ཡའི་བུ་དང་བུ་མོ་འདི་ཚོ་ད་དོ་ལོག་གྱོན་ན་སྙིང་རྗེ་འབྱོར་ཚང་མ། Coin exchanger རེད་ད། རེད། ཨོ། Coin exchanger སྙིང་རྗེ་ལེ་ལང་ཀ་དཀྱིལ་ལ། ཁ་ཆེ་པེ་ཤ་རེད། དེ་རང་རེད། དེ་རང་རེད། The fuck is this shit? རྒྱ་ལུ་ན་འདི་འགྲིག་རེད། ད་འདི་འདི་རེད་ཤག་འདི་ལ་བུ་སུ་བུ་ག་ཞིག་ལྟ་ཡར་ཤག་ར། འདི་ཀ་པལ་ལྟ་ཡར་ཤག་ར། འདི་བུ་མོ་ལྟ་ཡར་ཤག་ད་ནོར་འདི་ངས་ག་ཅིག་སྟོན་སོང་། ངས་འདིར་ཤག་ཀོ་ཡིན་བླུགས་ན་ར་ད་སོ་སོ་སོ་འདིར་ཤག་ཡིན། ཛོ་རིག་འགྲོ་རེད་མ་ར། སོ་སོ་སོ་ག་ཅིག་མི་ཚེ་ག་ཅིག་ལྟ་གི་འོ་དེ་རེད་ཤག་དེ་ནས་ཚང་མ་དེ་དུ་ཛོ་རིག་ག་ཅིག་འདུག་ཡང་ཀེ་ཧྥེ་ལོག་ག་ཀེ་ཧྥེ་སྙིང་རྗེ་ལ། ཀེ་ཧྥེ་སྙིང་རྗེ་ལ། ཨེ་ཆེ། སྙིང་རྗེ་ལ་ཀེ་ཧྥེ། ཨོ་ཀེ་ཧྥེ་ཀིམ་ཡག་པོ་ཞུ་ཆུ་ལོ་ད་དེ་ཆུ་ལོ་ཆིལ་རེ་ཤི། ཨ་མའི་བུ་དེ་ད་དེ། མགོ་སྐོར་བ་རྒྱལ་དེ་ཀིམ་ཡག་ག་བྱས། དེ་ཡང་ལོག་པར་ཤི་པད་ཁོ་ར། ཨའོ། ཆིལ་རེ་ཤིང་རྒྱ་ཁྲལ། ཆུ་ལོག་ད། ཀོ་ཧྥི་བཏུང་ས་ལ་ན་ད་ཀོ་རི་ཡ་ལ་ད་རང་མ་ཊོབ་རེ་ཊོབ། བཏུང་ས་ད་ཀོ་ཧྥི་ལྔ་དེ། ཀོ་ཧྥི་གཅིག་ག་ཚོད་ད་རེས་ཚར་གཉིས་པ། དེ་ལ་ཀོ་རི་ཡ་ལེ་བོ་ཡ་མེད། ཀོ་རི་ཡ་ལ་ཀོ་ཧྥི། ཀེ་ཧྥེ་འགྲོ་དང་འདི་ར། ཤ་ཁྲ་ཡ། ཤ་ཁྲ་ཡ་དེ་ད་ཟ་ཡི་ཁོང་ཚོ་ཀེ་ཧྥེ་ལ་ན་ཁོང་ཚོ་སུམ་གཅིག་ཁྲི་གསུམ་ནོར་གི། ཀེ་ཧྥེ་ཡ་དེ་ཨིན་ཊི་རི་ཡར་བྱས། ཡག་པོ་ཡོད་པ་ཡིན་ན་ད། Of course, like, ཀོ་ཧྥི་ཁོ་ར་ཡག་པོ་ཡོད་པ་ཡིན་ན་དེ་ལ་ཡག་པོ་ཐུག་པོ་ཡོད་པ་ཡིན་ན་དེ་ཚང་མ་དགའ་ཡི་རེད། ཨ་ནི་མིན་ཟེར་ན་ལན་འདི་འདི་རེད་ཆུ་ལོག་ལ། ད་ཅི་ག་འདྲ་འདུག་ད་ངས་དེ་སྟོན་དགོས། ཨ་ནི་ང་ཚོ་ད་རེས་ག་རེ་ང་ཡིན་མི་འདུག་ད་རེས་ད་ཅི་ངས་ཅིག་ང་ཡིན་ད་ཨའི་སི་ང་མེད། ཨ་ལེ་ཧོཊ་ང་ལེ་ཨ་མ་ཧོཊ་ང་ལེ། ཧོཊ་ང་ལེ་ང་ར་ཧོཊ་ང་ལེ། ད་རེས་ང་ཧོཊ་ཧོཊ་ང་། ད་ངས་ག་ཅི་ཡང་། ངས་ག་ཅི་མེབ་དང་ངས་ག་ཅི་གུ་གལ་བྱས་ངས་ཀྱི། ང་ལ་སར་བིས་བྱེད་མཁན་དང་ཚང་མ་སླེབས་ཏེ། वाह, क्या बात है, क्या बात, क्या बात। ཨ་མ་ཐེང་ཀིའུ། ཨ་མའི་བུ་ག་ཅི། ཨོ་ཝའོ། ད་འདི། There we go. ཨ་མ། ད་འདི་རེད། ཨ་མའི་བུ་ག་ཅི། ངའི་ཁེ་ནོ་ཀོ་ཧྥི་རེད། Enjoy coffee. Wow. क्या बात है, क्या बात। ཀེ་ཧྥེ་ལ་འདི་ར། ཨ་མ་གི་བེ་སི་ར། क्या बात है། ལ་ལྟ་རུ་ར་ཤི་ཁེན། ཀེ་ཧྥེ་སྙིང་རྗེ་ལ། ད་ལྟ། སྙིང་རྗེ་ལ་དེ་ལྟ། ཀེ་ཧྥེ་འདི་ཚོ་ད་ཅི་ལ་གཅིག་གི་ཉག་ཁ། ཀི་ཉག་ཁ་ལ། ཀེ་ཧྥེ་སྙིང་རྗེ་ལ་དེ། འདུག་དེ། འོང་འདི་གི་རེད་ད། ད་ཀེ་ཧྥེ་གཏོང་རེ་གཏོང་ཚད་ཤག་ཀེ་ཧྥེ་སྙིང་རྗེ་མོ་གཅིག་མཐོང་ར་དེ་ནང་ལ་འཛུལ་ར། ཡང་ཁ་ལག་ཟ་ཡང་ཀེག་འདྲ་བོ་ཟ་ཡང་ཀོ་ཧྥི་གཏོང་དེ། ད་དེ་བུ་མོ་དེ་ད། ཀོ་རེ་གི་བུ་མོ་སྙིང་རྗེ་མོ་དེ་འདྲ་ད་སྟོན་ངོ་ཨ་ངས། ད་རེས་ཁོང་ཚོ་གི་དུས་ཆེན་ལོ་གཅིག་ཡིན་སར་ག་རེ་རོ་སི་དཀར་པོ་འདྲ་ཁྱེར་འགྲོ་ད་མ། རོ་སི་དཀར་པོ་འདྲ་རོ་སི་དཀར་པོ་ར་རེ་དཀར་པོ་འདྲ་ཁྱེར་འགྲོ་འདུག་ར་ཁོང་ཚོ། ས་ཆ་སྙིང་རྗེ་མོ་ཅིག་སླེབས་ད། ས་ཆ་ཕ་གི་ཡ། དེ་ཅི་ད་ནས་ཀོ་རི་ཡ་གི་ཁང་པ་འདི་འདྲ་དེ་རྒྱལ་པོ་གི་ཅིག་པེ་ལེ་སི་འདྲ་བོ་དེ་དག་དེ་ཡིན་ཟེར་ཁོང་ཚོ་ཕེ་མ་སི་འདྲ་བོ་ཅིག་ཡིན་ཟེར། ཀེམ་ཏོག་འགྲོ་ཞིག་འདུག་ད་ག་རེ་མེད་ལྟ་དགོས་ར། སྙིང་རྗེ་ཁྲེས། ས་གཅིག་ཀྱང་སྙིང་རྗེ་མོ་ཞིག་སླེབས་ར། Nice རེད། Clean ཡིན་ཟེར་མིའུ་ཟི་ཡམ་ཡོད། ཡ་ཨ་མ་ད་ང་རང་གཉིས། དཀའ་ལས་ཁག་ས་ད་རེས། ཐང་ཆད་སོང་། ཐང་ཆད་སོང་། I'm so tired. ཡ་ཡོད་འགྲོ་ཡ་འདུག་ཡ་ཡོད་འགྲོ་ཡ་འདུག་ཨ་མ་འཛོལ་ཡ་མི་འདུག་དེ་ཀོ་རེ་དེ་ལ། See right here. This ད་ད་རེས་ང་ཚོ་འཁྱམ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 ་སྒེར་གཉིས། འཁྱམ་འཁྱམ་འཁྱམ་ར་ད་ང་གཉིས། ད་རེས་ཨ་མ་དང་བུ་གཉིས་ཆ་འཁྱམ་སྒེར། Today is 7 day. 7 days in Korea, Seoul. ཨ་ནི་ད་ད་ང་ཚོ་ཁ་སང་ང་ཚོ་ཡུ་ཊུབ་ཅིག་ལྟ་ར། མི་རིགས་གཞན་པ་ག་ཅིག་བྱེད་ར་སོལ་ལ། ཁ་ལག་ཡག་པོ་ཡག་པོ་དེ་འདྲ་འདུག་ང་ཚོ་ཁ་ལག་ཅིག་ས་ཆ་ལོ་ཀེ་ཤན་ཅིག་མཐོང་ས། འཛམ་གླིང་འདྲ་བོ་དང་དེ་འདྲ་སྙིང་རྗེ་མོ་ཁ་ལག་ཞིམ་མདོག་པོ་འདྲ་བོ་འདུག་ད། Let's see. འོ་ནས་ཟ་འགྲོ་དེ་ཡོད་ད་ལྟ། སྟོན་གི་སྟོན་གི་བྱེད་གོ་ཨ་མ་དང་བུ་གཉིས། འགྲོ་དེ་ཡོད་ཡ་ཡ་ཚེ་རེད། ཀོ་རེ་གི་ཡང་ཤོ་པིང་མོལ་སའིཌ་དེ་སླེབས། ད་ཤོ་པིང་འདི་བྱེད་ས་དེ་སླེབས་ན་ད་ཁྲ་ཆི་བེ་ཆི་ལ་ཨ་མ་མ་མ། ཅི་རག་སེ་ཉེས། འདི་རེད། ང་ཚོ་ཁ་ལག་ཡག་པོ་ཡོད་ས་ད། ལའིན་ས་ཡི་སྒང་ནས་འདུག་སྟེ། ཚང་མ་ཁོང་ཚོ་རྔན་པ་རག་རྒྱུ། དང་པོ་འདི་ང་རེད། རྒྱ་ཐུག་འདྲ་བོ་རེད། Chopped noodles and dumpling. ཏའོ་ར། ད་སྐད་གྲགས་ཚ་བོ་ཞུ་དོ། Right here. So ད་ཨེ་ཝོར་ཌི་2017ནས་རག་རྒྱུ་རེད་དོ། 2017ནས་ཨེ་ཝར་ཌི་རག་རྒྱུ་རེད་དོ། སྐད་གྲགས་ཆེན་པོ་དེ། Thank you. Okay, thank you. སྐད་གྲགས་ཆེན་པོ་དེ་དེ་ད། ཨ་མ་ཐུག་པ་ད། ཨ་མ། ཞིམ་མདོག་དེ། ད་བྲོ་བ་ད་ཡ་ར། ཨོ། ཞིམ་པོ་ད་མ། 10ནས་ག་ཚོད། 10། ཡག་པོ་ད། 9། Wow. མི་འདྲ་མང་པོ་འདུག་ར། ཨ་མ་ལམ་སང་འགྲོ་ལའིན་འདྲ་འདུག་དེ། ལའིན། ཝའོ་ཡན་པ་ཤ། ཞིམ་པོ་འདུག་དངོས་གནས་ཁོ་རང་ཞིམ་པོ་འདུག་ཨེ་འདྲ་བི་ཛི། མ་ཞིམ་དང་དཀོན་མཆོག་གསུམ། སྟོང་དེ་རེ་ཟོས་ཚར་ད་ང་རང་ཡིན། སྟོང་དེ་རེ་ཟོས་ཚར། Good job. པོ་འགྲོ་དེ་འདྲ་སོང་གི། ད་དེ་སི་ཊི་རི་ཊི་ཨ་མ། འོ་ད་ལན་དེ། དེ། ཤིང་ཏོག་ཐུག་པ་དང་དེ་ཞིམ་དྲགས་བྱུང་ས་མ། ད་I think པེ་ཤ་བ་སུ་རེད་གེས་ལ་རོ། ཉི་མ་ཁ་ལག་ཁ་ཤས་ཡག་པོ་ཁ་ཤས་ཡག་པོ་མི་འདུག་ར། ད་རིང་ད་ཨ་མ་ཉི་མ་དེ་ང་རང་གཉིས་ཀྱི་ཉི་མ་མཐའ་མ་རེད། ཨ་ནི་སྐྱིད་པོ་དཔེ་བྱུང་སོང་ཨ་མ་ཚེ་རིང་། སོ་ཨ་ནི་དེ་གི་ད་ཌརཀ་སར་ཀལ་ལ་དེ་ཞིག་ང་ཌརཀ་སར་ཀལ་མཐོང་ར་སྙིང་རྗེ་ཡི་ས། དེ་ལ་ནི་གདོང་པ་དང་ཅི་ལ་ཅིག་སྙིང་རྗེ་ཞིག་འདུག་ཅང་མི་འདྲ་འདུག་ཡ་ཚང་མ་ད་ཐུག་གི། Okay, bye. Life is too busy here. Maybe ཡང་ལོ་ག་ཚོད་མཇུག་ལ་ཡང་ཐུག་ཡོད་ན། ཤིང་ཏོག་ཚང་མ་འདི་འདྲ་བྱས་ཐུབ་ཀྱི། ཨོ་ད་ད་ལྟ་ཊེན་ནས་མར་བབས་ཡིན་པ། ཨེ་རུམ་ལ་ཡང་འགྲོ་དེ་ཡོད། ཨ་ད་རིང་ཉི་མ་དེ་ལ་ངས་ད་ལྟ་བི་ཌིའོ་སྒང་ལ་འདུག་ང་ཚོ་གི་སི་ཀེཆ་བྱེད་རྒྱུ་དང་པར་ང་དང་བུ་ང་གཉིས། བུ་ཕ་གི་དང་། བུ་ང་གཉིས་པར་སི་ཀེཆ་བྱེད་རྒྱུ་དེ། སྙིང་རྗེ་མོ་ཞེ་པོ་ཆགས་སོང་ད་རིང་ཉི་མ། ཨ་ད་རིང་ཉི་མ་དེ་ལ་འཁྱམ་འཁྱམ་འཁྱམ་ར། ད་རིང་ཉི་མ་དེ་ཏིས་ཉི་མ་དེ་ལ་ཀེ་ཧྥེ་འགྲོ་དང་ཁ་ལག་འགྲོ་ས་ལྷོད་ལྷོད་བྱས་ར། ས་ཆ་མ་འདྲ་བ་མ་འདྲ་འགྲོ་མང་པོ་འགྲོ་ཡི་ར། ཨ་ནི་སྐྱིད་པོ་དཔེ་བྱུང་སོང་། ཨོ་དེ་འདྲ་འདུག་ཨ་བསམ་ཡས་འཇོ། ཀོ་རི་ཡའི་ས་ཆ་ལ། ས་ཆ་ད་ཁྱིམ་ཉག་ཧོ་འདུག་ད། དཔེ་འདྲ་ཅིག་ཡག་པོ་འདུག I like it. ཡ་ཡ་ཨ་ནི། ནམ་རྒྱུན་དུ་ངེད་ཀྱི་བི་ཌིའོ་བཟོས་དུས་ར་བྲེལ་བ་ཆེ་ནི་ར་འགོ་བཙུགས་དུས་ནམ་རྒྱུན་welcome back ལབ་རོགས་དང་། ཨ་ཚང་མ་ལ་མཇལ་ཡོང་ལབ་རོགས་ནས་མང་པོ་ལབ་ཐུབ་མེད་ར་དགོངས་ངེས་མེད་པ་ཞུ། ཡ་ཡ་ཨ་ནི་མཇལ་ཡོང་ཚང་མ་ལ་ལ། ད་རེས་ཐུག་པ་དེ་ད་འདི་ག་འདྲ་ཞིམ་པོ་འདུག་ཨ་མ། ཞིམ་པོ། ཡོད་ཞིམ་པོ་འདུག་ཨ་མ་ཡོད་དགའ་ཤི། ཨ་མའི་བུ་ཡོད་དགའ་ཤི། ཨ་མ་བེ་ཡོད་དགའ་ཤི། ཡ། ཨ་མ་ཁྱོད་ཡོད་དགའ་ས། Yeah. Oh, like it, right? पैसा वसूल. पैसा वसूल? Yes.